ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་ཕོག་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས་ཙམ་པ། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀའི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུ་ཁུ་རེན་གྱི་ད་ཅིག་རྒྱལ་ཁ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཚུར་ལེན་ཐུབ་ཡོད་པའི་གི་གནས་ཚུལ་ཟེར་གི་རེད་བ། ད་དཔེར་ན་ཆ་བཞག་ན་ཁོ་རང་གི་ཅིག་ས་ཆ་ས་ཁུལ་ཁ་ཤས་ནས་ཨ་ནི་ཅིག་ཁོ་རང་ཚོ་གི་གྲོང་སྡེ་དེ་འདྲ་ཚུར་ལེན་ཐུབ་ཡོད་པ། ཨ་ནི་ཁོ་རང་ཚོ་གི་དམག་གི་དཔུང་དམག་དེ་འདྲ་ཡིན་ན་མདུན་ཤོག་ཕར་ཇེ་ཤོད་ཤོད་འདྲ་ཅིག་ཆགས་བསྡད་པའི་གི་རྣམ་པ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་འཛམ་གླིང་གསར་འགྱུར་ཁག་ནང་གནས་ཚུལ་ཐོན་པ་ཞིག་བྱས་ན། ཕྱི་ཟླ་8པའི་གི་ཚེས་པ་10ཉིན་མོ་དེ་ལ་ཨ་ནི་ཡུ་ཁུ་རེན་གྱིས་དཔུང་འཇུག་ཆེན་པོ་ཅིག་བྱས་ནས་ནི་ད་ལྟ་སུ་མི་ནང་ལོགས་ལ་ཡོད་པའི་གི་གྲོང་ཁྱེར་བེ་ཛ་ལི་ཡ་ཁ་ས་ལིབ་ཁ་ལབ་ཡ་ཅིག་འདུག་དེ་ཚོ་ཁོ་རང་ཚོ་གི་ར་ཤི་ཡ་གི་ལག་པ་ནས་ལེན་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་འདུག་དེ་འདྲ་ཡིན་ན་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཉེ་བའི་ཆར་ལ་རྒྱལ་ཁ་ཐོབ་པའི་གི་ད་ཅིག་གནད་དོན་ཅིག་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་དེ་དང་མཉམ་དུ་ལ་ཕྱི་ཟླ་8པའི་གི་ཚེས་པ་12དེ་རིང་གནས་ཚུལ་ཐོན་པ་ཞིག་བྱས་པ་ཡིན་ན། ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་གི་ས་ཁུལ་སུ་མི་ས་ཁུལ་ཟེར་ཡ་ཅིག་རེད་བ། འདིའི་གི་ཤར་ཕྱོགས་ཀྱི་ངོས་སུ་ལ་ཁོ་རང་ཚོ་གི་དཔུང་འཇུག་ཆེན་པོ་ཅིག་བྱས་ནས། ཨ་ནི་ཕི་ནང་ལ་ཡོད་པའི་གི་ད་ལྟ་གི་ཆི་ཟེར་གི་རེད་གོ་ས་ཁུལ་གཉིས་འདུག་སི་ཊེབ་ནི་ལབ་ཡ་གཅིག་དང་། དེ་བཞིན་གི་ནོ་བོ་ཁོ་སི་ཏན་ཏི་ནིབ་ཁ་ལབ་ཡ་ས་ཁུལ་དེ་འདྲ་གཉིས་འདུག་དེ་གཉིས་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་ད་ལྟ་ཡུ་ཁུ་རེན་གྱི་དཔུང་དམག་གི་གྲོང་སྡེ་གཉིས་ཙམ་ཅིག་ཚུར་ལེན་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་དུས་དེ་འདྲ་ཡིན་ན་ད་ར་ཤི་ཡ་གི་ལག་པ་ནས་ཡུ་ཁུ་རེན་གྱི་ཚུར་བསྐྱར་དུ་བླངས་པའི་གི་གནས་ཚུལ་གསར་ཤོས་ཟེར་གི་རེད་བ། གྲོང་ཚོ་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་ཤེས་པའི་ཆ་ནས་རྣམ་པ་ཚོ་མཁྱེན་གསལ་ལྟར་སུ་མི་ལབ་ཡ་དེ་འདྲ་ཡིན་ན་ད་2025ལོ་ལ་ཁོ་གཉིས་བར་ལ་དམག་འཁྲུག་རྒྱག་ས་གི་ལྟེ་བ་ཅིག་ཏུ་ཆགས་སོང་བའི་དེ་འདྲ་རེད། དེ་རྒྱུ་མཚན་གཙོ་བོ་དེ་སུ་མི་ཟེར་རྒྱུ་དེ་དམིགས་བསལ་གྱི་ད་ར་ཤི་ཡ་གི་ཅིག་དམག་གི་དཔུང་འཇུག་གསར་པ་གི་དམིགས་གཏད་བྱེད་ས་ཅིག་ཆགས་བསྡད་པ་དེ་རེད། དེ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ས་ཆ་འདི་ལ་ཁྱད་ཆོས་ཧ་ལས་པ་གི་མང་པོ་ཡོད་པའི་གི་གནས་ཚུལ་འདུག་དཔེ་འདྲ་ཅིག་བཞག་ན་ཨ་ནི་ཅིག་དམག་གི་མཐོ་རྒྱུགས་ཀྱི་ཐོག་ནས་ཡིན་ན་ཧ་ལས་པ་གི་རིན་ཐང་ཆེན་པོ་ཡོད་ཚུལ། ཨ་ནི་དེ་བཞིན་གྱི་ས་མཚམས་དང་ཐད་ཀར་འབྲེལ་བསྡད་དུས་ཨ་ནི་དཔུང་འཇུག་བྱེད་ཡ་ལ་སྟབས་བདེ་གི། དེ་ས་ཆ་དེ་ཟིན་ཚུགས་སོང་ན་ས་ཆ་གཞན་པ་མང་པོ་ཅིག་ལ་ཕར་དཔུང་འཇུག་སྟབས་བདེ་བོ་བྱེད་ཐུབ་ཀྱི་ཟེར་གི་རེད་བ། དེ་འདྲ་ཅིག་རེད། ད་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་དམིགས་བསལ་གྱི་བྱང་ཤར་མཚམས་ཟེར་གི་རེད་བ། དེ་ནང་ལ་ཆགས་བསྡད་པའི་གི་ས་ཁུལ་ཅིག་དེ་འདྲ་རེད་ནི་ལས་རེད། དེ་ཡིན་ཙམ་པ་ཨ་ནི་ད་རེས་ཡུ་ཁུ་རེན་གྱི་ཕྱི་ཟླ་8པའི་གི་ཚེས་པ་10དང་12བར་ལ་ཨ་ནི་ཅིག་སུ་མི་ནང་ལོགས་ནས་ས་ཆ་མང་པོ་ཅིག་ཚུར་ར་ཤི་ཡ་གི་ལག་པ་ནས་བསྐྱར་དུ་ལེན་ཐུབ་རྒྱུ་འདི་གི་ཐོག་ནས་བཤད་ན་ཧ་ཅང་གི་རྒྱལ་ཁ་ཆེན་པོ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་ནས་ད་ལྟ་ཨ་ནི་ཡུ་ཁུ་རེན་གྱི་དམག་དཔུང་དེ་ཚོ་སུ་མི་གི་ཐོག་ནས་ད་ཁོ་གཉིས་དེ་ག་ཆི་ཟེར་གི་རེད་གོ་དམག་རྒྱབ་ས་གི་ལྟེ་གནས་ཀྱི་སུ་མི་ས་ཁུལ་ནང་ཆགས་བསྡད་དུས་ད་དེ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་དམག་གི་དཔུང་དམག་དེ་ཕར་མདུན་ལ་ཇེ་ཤོད་ཤོད་ཟེར་གི་རེད་བ། ད་དེ་ལོ་དེ་ཙམ་པ་ར་ཤི་ཡ་གི་ས་ཆ་མང་པོ་ཅིག་སུ་མི་ནང་ལོགས་ནས་བཟུང་སོང་བ་དེ་འདྲ་ཆགས་ནོ་ལེ་རེད། དེ་ཙམ་པ་ད་དེ་ནང་ལོགས་ནས་ཨ་ནི་ཅིག་ཕར་ག་རེ་ལབ་དགོས་རེད། ད་འབུད་རྒྱག་མང་མང་མང་ཕར་གཏོང་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལ་དེ་རིང་ཕྱི་ཟླ་8པའི་གི་ཚེས་པ་12ཉིན་མོ་དེ་ལ་ཨ་ནི་ཡུ་ཁུ་རེན་གྱི་དམག་དཔོན་གྱི་ད་སྤྱི་ཁྱབ་པ་ཟེར་གི་རེད་བ། Commander Chief ལབ་ཡ་འདི་ཁོ་རང་གི་མིང་ལ་ཨོ་ལེ་ཁེ་སང་ཌར་སིར་སི་ཀི་ལབ་གི་འདུག་བ། ཨ་ནི་ཁོ་རང་དང་ཨ་ནི་ཅིག་ཡུ་ཁུ་རེན་གྱི་སྲིད་འཛིན་དེ་བཞིན་གྱི་དམག་དཔོན་ཆེ་གྲས་ཚང་མ་ཨ་ནི་ཅིག་ཚོགས་འདུ་ཆེན་པོ་ཅིག་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཚོགས་འདུ་ཆེན་པོ་འདི་ག་རེ་བྱས་ནས་དམིགས་ནས་ཚོགས་རེད་ཟེར་དུས་ཙམ་པ། ད་ཡོང་རྒྱུ་བསྡད་པའི་ཕྱི་ཟླ་8པའི་ཚེས་པ་15ཉིན་མོ་དེ་ལ་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་དང་ཌོ་ནལ་ཊམ་ཕ་གཉིས་ཐུག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་དང་། ཨ་ནི་ཁོ་གཉིས་ཐུག་ནས་གཙོ་བོ་དེ་གླེང་རྒྱུ་ཡིན་ན་ས་ཆ་ཕར་སྤྲོད་ཚུར་ལེན་གྱི་དེ་འདྲ་གི་གནས་ཚུལ་ཐོན་སྡོད་དུས། ད་དེ་མ་ཐུག་པའི་སྔོན་ལ་ཁོ་རང་ཚོ་གི་ས་ཆ་མང་པོ་ཅིག་ཚུར་ལེན་ཐུབ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གྲ་སྒྲིག་གི་ཐོག་ནས་ཨ་ནི་ཚོགས་འདུ་ཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཨ་ནི་ད་རེས་ཀྱི་དཔུང་འཇུག་གཙོ་བོ་བྱེད་རྒྱུ་དེ་འདྲ་ཡིན་ན་སུ་མི་ནང་ལོགས་ལ་དཔུང་འཇུག་ཇེ་མང་མང་བྱེད་རྒྱུ་ཟེར་གི་རེད་བ། ད་ངས་གོང་དུ་ཞུས་པ་ནང་བཞིན་གྱི་ཚེས་པ་10དང་དེ་རིང་12བར་ལ་ཨ་ནི་ཁོ་རང་ཚོ་གི་ས་ཆ་མང་པོ་ཅིག་ཚུར་ལེན་ཐུབ་ཡོད་པ་ཟེར་གི་རེད་བ། བསྐྱར་དུ་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས། ད་མུ་མཐུད་ནས་སུ་མི་ནང་ལོགས་ནས་ཁོ་རང་ཚོ་གི་དཔུང་འཇུག་བྱས་ནས་ར་ཤི་ཡ་གི་དམག་དཔུང་དེ་ཚོ་ད་ད་ལྟ་སུ་མི་ནས་ས་ཆ་མང་པོ་ཅིག་ཆི་ཟེར་གི་རེད་གོ་ར་ཤི་ཡ་གི་དམག་དཔུང་བཟུང་བསྡད་ཡོད་རེད། དེ་ཚོ་ཚུར་བསྐྱར་དུ་ལེན་ཡ་དང་ར་ཤི་ཡ་གི་དམག་དཔུང་དེ་ཚོ་ཕར་ཕྱིར་སྤྲོད་གཏོང་ཡ་གི་ཆེད་དུ་ཨ་ནི་ཅིག་གྲ་སྒྲིག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཙམ་པ་ད་ལྟ་སུ་མི་ནང་ལོགས་ལ་ར་ཤི་ཡ་གི་ས་ཆ་ཆི་ཙམ་ཙམ་ཅིག་བཟུང་འདུག་ཟེར་དུས་ཙམ་པ། ཨ་ནི་ཅིག་བཤད་སྲོལ་བྱས་པ་ཡིན་ན། ད་ལྟ་སྤྱི་ལེ་གྲུ་བཞི་མ་ square kilometer ཟེར་རྒྱུ་དེ་འདྲའི་200ལྷག་ཙམ་ཅིག་ད་ལྟ་བཟུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེ་ཡོངས་སུ་རྫོགས་པ་དེ་ཨ་ནི་ཅིག་ཁོ་གཉིས་མ་ཐུག་པའི་སྔོན་ལ་ཚུར་ལེན་ཐུབ་ཡག་གི་འཆར་གཞི་གི་ཐོག་ནས་ད་རིང་དམིགས་བསལ་གྱི་ལྷན་ཚོགས་ཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་ ད་ཅིག་དམིགས་བསལ་གྱི་སུ་མིའི་ནང་ལོགས་ནས་ད་ཡུ་ཁུ་རེན་རྒྱལ་ཁ་འདྲ་ཅིག་ཚུར་ཐོབ་དེར་གྲོང་སྡེ་མང་པོ་ཅིག་ཚུར་ལེན་ཐུབ་པའི་ཉེ་བའི་ཆར་རང་ལ་དེ་འདྲ་རེད་ནི་ལས་རེད་དེ། སྤྱི་ཡོངས་ནས་དམིགས་བསལ་གྱི་ད་ཡུ་ཁུ་རེན་གྱི་ལྷོ་ཕྱོགས་དང་ཨ་ནི་ཤར་ཕྱོགས་དེ་ཚོ་གི་ངོས་ནས་ཡིན་ན་ཨ་ནི་ར་ཤི་ཡ་གི་དཔུང་འཇུག་ཇེ་ཆེ་ས་ཆ་གི་ཐོག་ནས་བྱེད་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་རེད། དམིགས་བསལ་གྱི་ད་ལྟ་གི་ཤར་ཕྱོགས་ལ་ཡོད་པའི་གི་རྡོ་ནེ་ཚིག་གི་ཟེར་ཡ་ས་ཆ་འདི་ནང་ལོགས་ནས་ཨ་ནི་ཅིག་ར་ཤི་ཡ་གི་དཔུང་འཇུག་ཧ་ལས་པ་གི་ཆེན་པོ་ཅིག་བྱེད་ཀྱི་ཡོད་པ་དང་། ཉི་མ་རེ་རེ་ནང་ལོགས་ལ་ཨ་ནི་ཅིག་གྲོང་སྡེ་མང་པོ་ཁོ་རང་ཚོ་གི་ལག་པ་ལ་བཙན་བཟུང་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་གི་གནས་ཚུལ་རེད་བསྡད་པ་ཅིག་དེ་འདྲ་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ཕྱོགས་གཉིས་ཀ་ནས་ད་ད་རེས་ཁོ་གཉིས་ཐུག་རྒྱུ་དང་འབྲེལ་བའི་གི་ཐོག་ནས་ཅིག་ཨ་ནི་ཅིག་དམིགས་བསལ་གྱི་ནུས་པ་བཏོན་ནས་དེ་ཁོ་གཉིས་མ་ཐུག་པའི་སྔོན་ལ་ཨ་ནི་ས་ཆ་གང་མང་མང་ཕྱོགས་གཉིས་ཀ་ནས་ད་ཅིག་བཙན་བཟུང་བྱེད་ཐུབ་རྒྱུ་ཟེར་ཚུར་ལེན་ཐུབ་རྒྱུ་ཟེར་གི་རེད་བ། ད་ཡུ་ཁུ་རེན་ཆ་མཚོན་ན་ར་ཤི་ཡ་གི་ལག་པ་ནས་བཙན་བཟུང་བྱས་སོང་བ་དེ་ཚོ་ནས་ཚུར་ལེན་ཐུབ་རྒྱུ། ཨ་ནི་ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཨ་ནི་དེ་སྔོན་ས་ཆ་ག་ཚད་བཟུང་ཡོད་པ་དེ་གི་ཐོག་ལ་གང་མང་མང་ཅིག་བཟུང་རྒྱུ། ད་དེ་འདྲ་ཅིག་བྱས་སོང་ན་ངོ་མ་ས་ཆ་གི་ཐོག་ནས་ཁོ་རང་ཚོ་ཕར་བརྗེ་པོ་བརྗེ་ས་ཆ་ཕར་སྤྲོད་ཚུར་ལེན་དེ་འདྲ་ཅིག་བྱས་སོང་བ་ཡིན་ན་ཁོ་རང་རང་སོ་སོ་གི་ལག་པ་ལ་ས་ཆ་ག་ཚད་མང་ན་དེ་ཚད་ཀྱི་ཁོ་རང་ཚོ་ལ་ཁེ་ཕན་ཆེ་བ་ཅིག་ཡོད་རེད་བ། དེ་ཡིན་ཙང་པ་ད་དེ་འདྲ་གི་ཕྱོགས་གཉིས་ཀ་ནས་ཨ་ནི་ཅིག་ས་ཆ་གི་ཐོག་ནས་ད་དཔུང་འཇུག་ཆེན་པོ་བྱེད་རེས་བྱས་ནས་ཕར་ཚུར་ཅིག་ས་ཆ་ལེན་རེས་བྱེད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་མ་ཡིན་པ་གཞན་པ་ཁོ་གཉིས་གནམ་དམག་གི་ཐོག་ནས་དྲག་རྒོལ་བྱེད་ཀྱི་འབའ་དེ་དང་ཨ་ནི་འཕུར་གྲུ་དེ་འདྲ་གི་ཡིན་ན་རྒྱུན་ལྡན་ནང་བཞིན་གྱི་ཕྱོགས་གཉིས་ཀ་ནས་ཆེན་པོ་འགྲོ་དང་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ལ་ང་ཚོ་མཉམ་དུ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།